ཡང་བོད་རྒྱལ་ལོ་གི་གྲྭ་ཚང་ནང་བཞུགས་པའི་ཚོགས་གཙོ་བསྟན་འཛིན་ལྷུན་གྲུབ་མཆོག་དང་ཨ་ནི་སྟངས་འཛིན་པ་ཀརྨ་ལགས་དང་ཚེ་རིང་ལགས། ཁྲོ་འབྲུག་ཀརྨ་ལགས་གཙོས་པའི་དྲ་གྲོགས་ཡོངས་ལ་ནི་དུས་དང་འཚམས་པའི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཟེར་ཞུ་ཡ་ཡིན། དར་ནག་ཚོགས་པ་ལ་ནི་དུས་ནམ་ཡང་འཚམས་འདྲི་ཞུ་ཡ་ཡིན། ད་ཉེ་ཆར་ད་ང་རང་ཚོ་བོད་མི་མང་གི་སྤྱི་འཐུས་གྲོས་ཚོགས་ ཨུའི་སན་ཏེ་ཨ་ཁུ་ལག་པ་སན་ཏེ་ཡ། ཆོས་གྲོགས་རྣམ་པ་ཚོས་ནི་གྲོས་ཚོགས་དེ་ཚང་མས་ཀྱི་དོ་སྣང་ཆེན་པོའི་ངོས་ནས་ནི་གཟིགས་ཀྱི་ཡོད་པའི་ནི་རྣམ་པ་རེད་ཤག་རྣམ་པ་ཚོ་མང་པོ་ཞིག་གིས་དེ་ནས་གྲོས་ཚོགས་ཀྱི་གནས་ཚུལ་རེད། དེ་ནས་སོ་སོ་སོའི་དགོངས་ཚུལ་རེད། ཨ་ནི་སྤྱི་འཐུས་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་ཡ་ཅིག་ཆ་ཤས་ལེན་མཁན་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་ཅིག་གསུངས་བཞག་པའི་གི་ཨ་ནི་གྲོས་གཞི་གྲོས་འཆར་དེ་ཚོ་རེད། ཨ་ནི་ཅིག་དྲི་བ་དྲིས་ལན་དང་ཨ་ནི་ཅིག་དེ་འདྲའི་ཐོག་ལ་ཡ་བཀའ་མོལ་དེ་ཚོ་དངོས་གནས་དཔེ་མི་སྲིད་པའི་ཡག་པོ་གནང་གི་འདུག་སྙིང་གི་རུས་པའི་གཏིང་ནས་བཀའ་དྲིན་ཆེ་ཟེར་ཞུ་ཡ་ཡིན། སོ་སོ་རང་ཉིད་ཡིན་ན་ད་བོད་རྒྱལ་ལོ་ནང་ལ་གླ་ཆ་བ་ཞིག་གི་རིན་པོ་ཆེ་ཁྲོ་སོ། ད་ད་རེས་དེ་ལྟར་གོང་དེ་དྲ་གྲོགས་ངག་དབང་ཚེ་རིང་ལགས་ཀྱིས་བཀའ་མོལ་གནང་བཞག་པ་ཅིག་འདི་མ་ཨ་ནི་རྒྱུ་རེད། དང་རིམ་ཅིག་ཉན་ཡོང་དུས་ལ་ཨ་ནི་དྲ་གྲོགས་ངག་དབང་ཚེ་རིང་ལགས་ཀྱི་བཀའ་མོལ་དེ་ཚོ་དངོས་གནས་ང་རང་ཚོ་བོད་པ་མི་རེ་ངོ་རེ་གིས་ཨ་ནི་ཅིག་གི་དོ་སྣང་བྱེད་དགོས་ཡ་དང་ཨ་ནི་ཅིག་གི་རང་གཞན་སུ་ཡིན་པ་འདྲ་ཅིག་ཡིན་ནའི་ཨ་ནི་ཅིག་གི་རྒྱབ་སྐྱོར་ཅིག་གི་སུ་ལ་ཡ་བྱེད་མིན་ལ་མ་ལྟོས་པའི་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་ཨ་ནི་གྲོས་གཞི་གྲོས་འཆར་དེ་ཚོའི་སྒང་ལ་ཨ་ནི་བགྲོ་གླེང་ག་རེ་སྒང་ལ་གནང་གི་ཡོད་མེད་དང་ཨ་ནི་དྲི་བ་དྲིས་ལན་ག་འདྲ་ཞིག་གནང་གི་ཡོད་མེད་དང་ཨ་ནི་ཅིག་དོགས་འདྲི་དེ་ཚོ་ག་རེ་སྒང་ལ་ཨ་ནི་ཞུ་གི་ཡོད་མེད་དང་ཨ་ནི་ཅིག་ལས་རིམ་རྣམ་གཞག་དེ་ཚོ་ག་རེ་སྒང་ལ་སྟོན་གྱི་ཡོད་མེད་དེ་འདྲའི་སྐོར་ལ་ཨ་ནི་ཚང་མས་ཀྱི་ཨ་ནི་ཅིག་ཐུགས་སྣང་གནང་བྱས་ཨ་ནི་ཅིག་སོ་སོའི་གི་རྣམ་དཔྱོད་བེད་སྤྱོད་བཏང་བྱས་ཨ་ནི་གྲོས་ཚོགས་ནང་ལོགས་ལ་བཀའ་མོལ་ཡོང་བསྡད་ཡོད་དེ་ཚོ་ཨ་ནི་དེ་ཚོ་ཡ་ཅིག་གི་དངོས་ཡོད་གནས་ཚུལ་ག་འདྲ་ག་རེ་ཡིན་མིན་དེ་ཚོ་ཚང་མས་ཀྱི་མཁྱེན་རྟོགས་ཡོད་པའི་ཐོག་ནས་ཨ་ནི་བསམ་ཚུལ་སྤུངས་ཐུབ་པ་རེད་ཟེར་ན་ཡག་པོ་ཞེ་དྲག་ཡོད་རེད་ཟེར་བསམ་གྱི་འདུག་སོ་སོ་རང་ཉིད་ཀྱིས། གང་ཡིན་ཟེར་ན་དེ་འདྲ་ཁ་སང་ཨ་ནི་ཅིག་གྲོས་ཚོགས་ནང་ལོགས་ལ་རྡ་རམ་ས་ལ་གི་བདེ་དོན་ཟུར་པ་བསོད་ནམས་རྡོ་རྗེ་ཟེར་མཁན་གྱི་མི་གཅིག་གིས་ཨ་ནི་ཁོ་རང་སྔོན་མ་ཨ་ནི་ཅིག་རྡ་རམ་ས་ལ་བདེ་དོན་གནང་བའི་སྐབས་སུ་ཨ་ནི་དངུལ་རྩིས་དེ་ཚོ་གཙང་མ་མེད་པའི་གི་ཨ་ནི་ཅིག་བོད་མི་སྒྲིག་འཛུགས་ཀྱི་རྩིས་ཁྲ་ལྷན་ཁང་གི་ཨ་ནི་ཅིག་གི་རྩིས་ཞིབ་ལྷན་ཁང་ནང་ནས་སྙན་ཐོ་བཏོན་བཞག་པ་ཅིག་གྲོས་ཚོགས་ནང་ལ་ད་ལན་ཨ་ནི་ཅིག་གི་གྲོས་གཞི་གྲོས་འཆར་ནང་ལ་སླེབས་ཡོད་རེད་བ། དེ་ཚོ་མ་ཨ་ནི་སྤྱི་འཐུས་ཚང་མས་གི་ཨ་ནི་གཅིག་མཚུངས་བྱས་བྱས་ཚང་མ་ལ་ཡང་སྙན་ཐོ་དེ་ཚོ་ཚང་མ་ཕུལ་ཡོང་གི་རེད། དེ་ཚོ་ཁ་སང་སྤྱི་འཐུས་ད་ང་རང་ཚོ་ལྡི་ལི་སྤྱི་འཐུས་ཨ་ནི་འགོ་པ་བློ་བཟང་ཕན་བདེ་ལགས་ཀྱིས་ཨ་ནི་དེའི་སྒང་ལ་ཡང་ཅིག་བཀའ་ཤག་ལ་ཡང་ད་ལྟའི་བཀའ་ཤག་ལ་ཡང་ཨ་ནི་ཅིག་གི་དྲི་བ་དྲིས་ལན་དང་ཨ་ནི་འདིའི་ཐོག་ལ་ཨ་ནི་ཅིག་གི་གནས་ཚུལ་དེ་ཚོ་ཨ་ནི་ཅིག་གཙང་མ་བཟོ་དགོས་པའི་གི་གནས་སྟངས་དེ་ཚོ་མ་སྙན་ཐོ་དེ་ཚོ་མ་ཀློག་པ་རེད་མ་གཏོགས་ཅིག་ཨ་ནི་སྤྱི་འཐུས་ཨ་ནི་ཅིག་འགོ་པ་བློ་བཟང་ཕན་བདེ་ཁོ་རང་སྒེར་གྱི་ཨ་ནི་ཅིག་གི་བསོད་ནམས་རྡོ་རྗེ་ལ་མ་དགའ་བའི་གི་རྣམ་འགྱུར་བསྟན་པ་དང་ཨ་ནི་ཅིག་ཁོ་ལ་ཡང་ཅིག་སྒེར་གྱི་ཐོག་ནས་དགག་པ་རྒྱག་པ་དེ་འདྲ་རྩ་བ་ཉིད་ནས་མ་རེད། ད་ང་རང་ཚོ་མང་པོ་ཅིག་གིས་ཡང་འདི་སྙན་ཐོ་དེ་འགོ་པ་བློ་བཟང་ཕན་བདེ་ཁོ་རང་ཟུར་ནས་ནི་འཁྱེར་ཡོང་བྱས་ཨ་ནི་གྲོས་ཚོགས་ནང་ལ་ཡང་ཅིག་གི་ཨ་ནི་དགོངས་ཚུལ་བཞག་པ་ནང་བཞིན་ཅིག་གི་དེ་འདྲའི་ཕལ་ཆེར་དགོངས་ཀྱི་ཡོད་ས་རེད། དེ་ཚོ་དེ་འདྲའི་རྩ་བ་ཉིད་ནས་མ་རེད། གྲོས་ཚོགས་ཀྱི་གྲོས་ཁང་དེ་ཚོ་གྲོས་ཚོགས་ནང་ལོགས་ལ་ཡང་ཅིག་གི་ཨ་ནི་གྲོས་གཞི་གྲོས་འཆར་དེ་ཚོ་སྤྱི་འཐུས་ཚང་མའི་གི་ཕྱག་ལ་ཡོད་བསྡད་པ་ཞིག་རེད། ཨ་ནི་ཡོད་པ་གང་ཞིག་ལ་ཨ་ནི་གྲོས་གཞི་གྲོས་འཆར་དེ་ཚོ་དུས་ཚོད་དུས་ཚོད་ལ་གྲོས་གཞི་གྲོས་འཆར་འདིའི་སྒང་ལ་བགྲོ་གླེང་བྱེད་དགོས་ཡ་དང་ཨ་ནི་འདིའི་སྒང་ལ་ཡང་དགག་པ་རྒྱག་ཡ་དང་འདིའི་ཐོག་ལ་ཡང་གཙང་མ་བཟོ་དགོས་ཡ་དེ་འདྲའི་གི་གནས་སྟངས་བྱས་བྱས་གྲོས་ཚོགས་ཀྱི་འགྲོ་སྟངས་དེ་འདི་འདྲ་རེད་མ་གཏོགས་ཅིག་སྒེར་ཕན་ཚུན་གཅིག་གཉིས་ཀྱི་དགའ་མིན་དགའ་མདོག་གི་ཐོག་ནས་ཨ་ནི་སྙན་ཐོ་བཟོས་ནས་བཏོན་བཞག་པ་དང་ཨ་ནི་དགག་པ་རྒྱག་དགོས་ཡ་གི་གནས་སྟངས་ཡོང་གི་ཡོད་པ་དེ་འདྲའི་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་དེ་འདྲ་མ་སོང་ཙང་ཐོས་ཏེ། ང་རང་ཚོ་བོད་རྒྱལ་ལོ་གི་དྲ་གྲོགས་ངག་དབང་ཚེ་རིང་ལགས་ཀྱིས་དེའི་ཐོག་ལ་དགོངས་ཚུལ་ཁོ་རང་གི་དགོངས་ཚུལ་དེ་ཚོ་དངོས་གནས་ཨ་ནི་མཁྱེན་རྟོགས་ཡོད་པའི་ཐོག་ནས་དགོངས་ཚུལ་དེ་ཡག་པོ་ཞེ་དྲག་སྤུངས་གནང་ཤག་འདི་ཚོ་ང་རང་ཚོ་ཆབ་སྲིད་ལ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ལ་ཡང་ཅིག་དོ་སྣང་ཨ་ནི་གནང་མཁན་ཚང་མས་ཀྱི་དེ་ཚོའི་ཐོག་ལ་དགོངས་པ་བཞེས་བྱས་ཨ་ནི་འགྲོ་ལུགས་འགྲོ་སྟངས་དང་ཨ་ནི་ཅིག་གི་གནས་སྟངས་དེ་ཚོའི་སྐོར་ལ་ཡང་ཅིག་མཁྱེན་རྟོགས་ཡོད་པའི་ཐོག་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ཡང་ཨ་ནི་ཅིག་གི་སོ་སོའི་ཆ་ཤས་ལེན་ཡ་དང་ཨ་ནི་དགོངས་ཚུལ་སྤུངས་ཐུབ་པ་རེད་བྱས་ན་ཨ་ནི་ང་རང་ཚོ་ག་དུས་ཡིན་ནའི་དུས་རྟག་ཏུ་བདེན་པ་དང་དྲང་བདེན་ལ་ཡང་རྒྱབ་སྐྱོར་བྱེད་ཀྱི་ཡིན་ཟེར་འདི་ལ་ཨོ་སྤོང་འདེད་ཞུ་གི་ཡིན་ཟེར་ནི་ལྟ་བ་གཅིག་མཚུངས་བྱས་བྱས་བཀའ་མོལ་གནང་ཞུ་གི་ཡོད་རེད། དེ་འདྲའི་ཡིན་པ་སོང་ཙང་དེ་འདྲའི་ཐོག་ལ་ཡང་དགོངས་པ་བཞེས་ཐུབ་པ་རེད་བྱས་ན་ཨ་ནི་སོ་སོའི་གི་བསམ་ཚུལ་དང་དགོངས་ཚུལ་དེ་ཚོ་ལ་ཡང་ཨ་ནི་ཅིག་འགྲོ་སྟངས་དང་ཨ་ནི་མཐོང་དང་ཨ་ནི་ཅིག་འདི་ལ་ཡང་ཅིག་ཆ་འཇོག་ཨ་ནི་ཅིག་གི་ཡག་རུ་འགྲོ་ཡ་དང་དེ་འདྲའི་ཐོག་ལ་ཨ་ནི་ཁྱད་པར་ཞེ་དྲག་ཡོད་རེད་ཟེར་ནས་སོ་སོ་དེ་འདྲའི་འགྲོ་ཅིག་བསམ་གྱི་ཡོད། ཨོ་དེ་འདྲའི་མ་སོང་ཙང་ཨ་ནི་དེ་འདྲ་བདེ་དོན་ཟུར་པ་བསོད་ནམས་རྡོ་རྗེ་ཟེར་ཁོ་རང་གིས་དེ་འདྲ་འགོ་པ་བློ་བཟང་ཕན་བདེ་ལགས་ལ་ཡང་ཨ་ནི་ཅིག་གི་ལན་འདེབས་ཀྱི་ཆེད་དུ་ཨ་ནི་སྤྱི་ཚོགས་དྲ་རྒྱ་སྒང་ལ་ཨ་ནི་སྐད་ཆ་འདྲ་བཤད་བྱས་བརྙན་ཐུང་འདྲ་བཟོས་བྱས་ཨ་ནི་སྤྱི་ཚོགས་དྲ་རྒྱ་ནང་ལ་ངོ་དེབ་དང་དེ་འདྲའི་མང་པོ་ཅིག་ནང་འགྲོ་བསྡད་ཀྱི་འདུག་དེ་ཚོ་ཅིག་གི་གསལ་བཤད་དང་ཨ་ནི་ཅིག་ལན་འདེབས་ཡང་དག་པ་ཅིག་རྩ་བ་ཉིད་ནས་བྱ་དགོས་མ་རེད། ཁོ་རང་གིས་དེ་འདྲ་བཤད་ཡ་བྱེད་དུས་སྒང་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཨ་ནི་སྤྱི་འཐུས་གཅིག་གིས་ཨ་ནི་ངའི་མིང་བཏོན་བྱས་ཨ་ནི་དེ་འདྲ་དེ་འདྲ་ཟེར་ནས་དགག་པ་རྒྱག་ནས་ངེད་ཀྱི་པེ་ཤག་ཟ་སོང་ཟེར་ནས་བཤད་བཞག་དེ་བདེན་པ་མ་རེད་ཟེར་ནས་བཤད་ཀྱི་འདུག་དེ་སྤྱི་འཐུས་གཅིག་གིས་སྙན་ཐོ་བཏོན་པ་དང་སྤྱི་འཐུས་གཅིག་གིས་བསམ་ཚུལ་བཤད་བཞག་རྩ་བ་ཉིད་ནས་མ་རེད། དེ་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལོགས་ལ་ཡ་གཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་གཅིག་གིས་རྩིས་ཞིབ་ལྷན་ཁང་གིས་སྙན་ཐོ་བཏོན་བཞག་རྒྱུ་རེད་མ་གཏོགས་འགོ་པ་བློ་བཟང་ཕན་བདེ་སྒེར་གྱི་སྙན་ཐོ་འཁྱེར་ཡོང་རྗེས་དེ་མ་ཨ་ནི་གཅིག་ གང་ཟག་བྱེ་བྲག་པ་ཅིག་གི་མིང་བཏོན་བྱས་འདིར་ཡ་དངུལ་དེ་འདྲ་ཅིག་ཟ་བཞག་འདི་གཙང་མ་བྱུང་མིན་ཟེར་ནས་ཨ་ནི་གསུངས་བཞག་པ་ཅིག་རྩ་བ་ཉིད་ནས་མ་རེད་བ། དེ་ཚོ་སྤྱི་ཚོགས་དྲ་རྒྱ་ནང་ལ་ཨ་ནི་ཅིག་གི་བརྙན་ཐུང་བཟོས་ནས་མར་གདོང་པ་སྟོན་བྱས་ནས་ཨ་ནི་ཅིག་གི་སྤོབས་པ་མཐོ་མཐོ་ཁ་པོ་བྱས་ནས་སྐད་ཆ་བཤད་ཡ་དེ་ཚོ་ཏག་ཏག་ཅིག་རྩ་བ་ཉིད་ནས་འགྲིག་གི་མ་རེད། གལ་སྲིད་སྙིང་མེད་ཁོ་རང་ལ་ནག་མེད་པ་འདྲ་བྱས་ན་ཨ་ནི་རྩིས་ཞིབ་ལྷན་ཁང་དང་མཉམ་དུ་ཨ་ནི་འབྲེལ་བ་བྱས་བྱས་ཨ་ནི་ཡང་མིན་ན་ཁོ་རང་དོ་བདག་ཁོ་རང་རང་རྡ་རམ་ས་ལ་ལ་ཡོང་བྱས་གཙང་མ་བཟོ་དགོས་པ་རེད། འདི་རྩིས་ཞིབ་ལྷན་ཁང་གིས་འདི་པེ་ཤག་ཟ་སོང་ཞེས་ཐད་ཀར་གསུང་གི་མི་འདུག་རྩིས་ཁྲ་ནང་ལ། འདི་པེ་ཤག་འདི་རྩིས་གཙང་མ་ཅིག་མེད་པ་ཐོག་ནས་རྩིས་འདི་ག་བར་འགྲོ་ཡོད་མེད། དངུལ་འདི་ག་བར་ག་འདྲ་བཏང་ཡོད་མེད། ག་བ་ལ་བཏང་ཡོད་མེད། འདི་གི་ཨ་ནི་རྩིས་ཁྲ་གསལ་པོ་ཅིག་མེད་པ་ཡིན་པ་སོང་ཙང་ཨ་ནི་སྐབས་དེ་དུས་བདེ་དོན་འདི་ཁོ་རང་ཡིན་པ་སོང་ཙང་ཁོ་རང་སྒང་ལ་ནག་ཉེས་འདི་ཁོ་རང་སྒང་ལ་འགྲོ་གི་ཡོད་རེད། འདི་འདྲ་ཡིན་པ་སོང་ཙང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་རྩིས་ཞིབ་ལྷན་ཁང་གི་ཨ་ནི་རྩིས་ཁྲ་འདིའི་སྒང་ལ་ཨ་ནི་འགོ་བ་བློ་བཟང་ཕན་བདེ་ལགས་ཀྱིས་ད་ལྟའི་འཛིན་སྐྱོང་བཀའ་ཤག་དང་ཨ་ནི་འདིའི་གི་འབྲེལ་བའི་ཐོག་ནས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ལྷན་ཁང་ནང་ལོགས་ལ་གྲོས་ཚོགས་ནང་ལོགས་ལ་ཨ་ནི་ཁོ་རང་གི་ཨ་ནི་དོགས་འདྲི་དང་དགོངས་ཚུལ་དེ་མར་སྤུངས་པ་རེད་མ་གཏོགས་ཅིག་སྤྱི་འཐུས་འགོ་བ་བློ་བཟང་ཕན་བདེ་ལགས་ཀྱིས་ཨ་ནི་སྒེར་གྱི་ཨ་ནི་སྙན་ཐོ་བཟོས་ནས་འཁྱེར་ཡོང་རྒྱུ་རྩ་བ་ཉིད་ནས་མ་རེད། དེ་ཚོ་ང་རང་ཚོ་མི་མང་གི་དང་ཨ་ནི་ཅིག་གི་རྒྱབ་སྐྱོར་བྱེད་ཀྱི་ཡིན་ནའི་འདྲ། རྒྱབ་སྐྱོར་བྱེད་ཀྱི་མེད་ནའི་འདྲ། དེ་ཚོ་གནས་ཚུལ་དེ་ཚོ་གསལ་པོ་རྟོགས་དགོས་ཡ་དེ་ང་རང་ཚོ་མི་མང་གི་ལས་འགན་རེད། འདི་འདྲ་ཡིན་པ་སོང་ཙང་དེ་འདྲ་དེ་དུས་ཟུར་པ་བསོད་ནམས་རྡོ་རྗེ་ཁོ་རང་གིས་བརྙན་ཐུང་བཟོས་ནས་སྤྱི་ཚོགས་དྲ་རྒྱ་ནང་བཀྲམ་བསྡད་པ་དེ་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ལ། འདི་ལ་ཡ་ཅིག་ཡི་རང་སྐྱེ་དགོས་ཡ་དང་དྲང་བདེན་མཐོང་དགོས་ཡ་གི་གནས་སྟངས་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འདི་རྩིས་ཁྲ་རྩིས་ཞིབ་ལྷན་ཁང་ནང་ལ་རྩིས་ཁྲ་དེ་གཙང་མ་ཅིག་མ་ཆགས་པ་བར་དུ་བསོད་ནམས་རྡོ་རྗེ་གཙང་མ་མེད་པའི་གི་གནས་ཚུལ་གསལ་པོ་རེད། འདི་འདྲ་ཡིན་པ་སོང་ཙང་ང་རང་ཚོ་ཆོས་གྲོགས་རྣམ་པ་ཚང་མས་ཀྱིས་འདི་ལ་ཡ་ཨ་ནི་ཐུགས་སྣང་བཞེས་བྱས་ཨ་ནི་དེ་དང་དེ་འདྲ་བའི་གྲོས་ཚོགས་ནང་ལ་ཨ་ནི་གྲོས་གཞི་གྲོས་འཆར་ཐོག་ལ་ཡ་ཅིག་བཀའ་མོལ་མང་པོ་ཡོང་གི། དེ་ཚོ་སོ་སོའི་གི་ཨ་ནི་ཅིག་དཔྱད་པ་བྱས་བྱས་ཨ་ནི་ཡ་གི་གྲོས་གཞི་གྲོས་འཆར་དེ་ཚོ་ཡ་ཅིག་ཡག་པོ་ཅིག་གསན་བྱས་འདི་སྒང་ལ་དགོངས་ཚུལ་གསུང་ཐུབ་པ་རེད་བྱས་ན་དེ་བས་ཀྱང་ཡག་པོ་ཡོད་རེད་བསམ་གྱི་འདུག་འདི་སོ་སོ་རང་གི་དགོངས་ཚུལ་དང་བསམ་ཚུལ་ཡིན། ཨ་ནི་བོད་རྒྱལ་ལོ་གི་དྲ་ཚོགས་ནང་བཞུགས་ཡོད་མཁན་ཆོས་གྲོགས་རྣམ་པ་ཚང་མས་ཀྱི་ཨ་ནི་མང་ཆེ་བ་ཅིག་གིས་ཨ་ནི་གྲོས་ཚོགས་དེ་ཨ་ནི་ག་ཟེར་བ་རེད་ད། ཨ་ནི་ཅིག་སྤྱི་པ་དང་སྒེར་ཨ་ནི་ཅིག་ཚང་མའི་གི་ཐོག་ནས་ཨ་ནི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་ཐུགས་སྣང་གནང་ཅིག་ཨ་ནི་གཟིགས་ཀྱི་ཡོད་པ་དེ་ཨ་ནི་སོ་སོ་ལ་ཡ་ཨ་ནི་དགའ་པོ་ཞེ་དྲག་བྱུང་། འདི་ང་རང་ཚོ་མི་རིགས་དང་ཨ་ནི་ཅིག་འཐབ་རྩོད་ཀྱི་ཐོག་ལ་ཨ་ནི་ཐུགས་སྣང་གནང་གི་ཡིན་པར་བྱས་ན་དེ་ཚོ་ཚང་མ་ཨ་ནི་ཅིག་དུས་ཚོད་ལ་མ་འཛེམས་པ་བྱས་ནས་གཟིགས་དགོས་ཀྱི་རེད། གལ་སྲིད་ཉི་མའི་སོ་སོའི་གི་འཐབ་རྩོད་དང་མི་རིགས་ཀྱི་ཐོག་ལ་ལ་རྒྱ་ཡོད་བྱས་བྱས་ཨ་ནི་གསུངས་བྱས་བྱས་ཨ་ནི་ཅིག་སོ་སོའི་གི་སྤྱི་ཚོགས་ནང་ལོགས་ཀྱི་ད་གལ་ཆེ་བའི་གྲོས་ཚོགས་འདི་ཚོ་ཡ་ཅིག་འདི་ལ་ཡ་ཅིག་ཐུགས་སྣང་མེད་པ་རེད་བྱས་ན་འདི་ཨ་ནི་ཅིག་ཆ་མ་ཚང་བ་རེ་ཆགས་ཀྱི་རེད་བསམ་གྱི་འདུག་འོ་དེ་འདྲ་རུ་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་མང་པོ་ཡོད། རྣམ་པ་ཚོ་ཚང་མ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས།